ག་རེ་ཟེར། ཡ་ལོ་ག་རེ་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Everybody, good morning. ད་དེ་རིང་ངེད་ཀྱི་བརྙན་ཐུང་ཞིབ་འཇུག་ཅིག་བཟོས་ཡིན་ད། འདི་ཏོ་དང་བ་ལི་ཅིག་བཟོས་པ། ཨོ་ཁེ། ཡ་ཡ་ངེད་ཀྱི་རང་ཚོ་བདེ་པོ་ཤག་རེད། བརྙན་ཐུང་ཞིག་གཏོང་ངོ་། ཡ་ཡ་ཡ། འབྲས་ཐུག་དེ། ད་འབྲས་ཐུག་དེ་པོ་ལ་འདི་ཡོད་ད། ཨོ་དེ་སི་གི་མར་བྱས། དེ་སེར་ཐིང་གོ་རེ་དེ་མཐོང་འདུག་བ། ཊོ་མ་ཊོ་ཨན་བཙོང་། ད་རིང་ངེད་ཀྱི་སེ་བའི་བཙོང་དགོས་མ་རེད། ནོར་མལ་བཟོས་ཤོད་པ། ཨོ་ཁེ། འདི་བ་རེད། འདི་རེད་ཆེ། ཉག་ཅུ་དེ་རེད་ལོ་བ། ཨོ། དེ་ལས་བྷི་རེག་ཕ་སི་ཊི་དེ་རེད་ད་ཞོལ་ཇ། ཨ་ནི་འདིར་མ་ཅིག་ཏུ་འོར་བ་གང་ལས་ཅིག་མ། ཨོ་ཁེ། ཡ། འགྲོ་རུ་འདི། ཡ་དེ་རེད། བ་རེད་བ་རེད། ལོ་ཆུང་འགྲོ་དུས། ལོ། ཡ་ཡ་ད་དེ། དེ་རེད། ཁེ་ཨ་ནི་དུ་སྟེ་འུ་དུ་བྱེད་དགོས། ཡ་ད་དེ། དེ་ཁ་སང་ཇོ་ལགས་པ་ལགས་ངའི་རོགས་པ་དེ་ཡིན་ལ། ཨམ་པ། ཨང་ཅེ་སེ། ཨམ་པ། ཨམ་པ་ཨོ་ཨམ་པ་ཨོ་ཇོ་ལགས་དེ་ཡིན་ལ། ཨམ་པ་དེ་ཨང་ཅེ་སེ། རྒྱ་གར་ཟེར་ན་ཨམ་རོ། བོད་པ་ཟེར་ན་ཨམ་པ། ཨིན་ཟེར་ན་ནོ་བ། དེ་ང་དེ་ག་རེ་རེད། ངས་ད་ཅི་ཇོ་ལགས་ཆུང་བོ་དེ་ཨང་ཅེ་སེ། ཨམ་པ་ཡག་དེ་ཨོ་ཁེ། ད་དེ། དེ་སྔོན་ཆད་དེ་ནག་པོ་འདྲ་བོ་ཅིག་དེ། དཀར་ཆ་དེ། ང་ཚོ་འཛམ་གླིང་ནང་འདི་ཡོད་དེ་གྲོགས་ཤིག་ཡིན་ཡོད། རང་རེ་བ་ལེ་ད་འབྲས་ཐུག་ཨ་དེ་ད་ད་རེ་འདུག་བསྡད་ཡོད་ད། ཨོ་ཁེ། མི་འདི་ནང་ལ་ཁ་རམ་ཆེན་བསམ་བསྡད་ཡོད་ད་ལེ་ལེ་ཆེན་ཕ། ཨོ་ཡ། ཨོ་འདི་ཁང་པ་ཆུང་ཆུང་ཡོད་ད་འདི་འདི་རེད། ད་འབྲས་ཐུག་དང་ལོ་ཁ་ཚ་དང་འབྲས། ཟླ་བ་ཁ་ཚ་དང་ནི་བ་ལེ། ཨོ་འདི་རེད་ད། ཧ་འདུག་སེ། ཨ་རོ་ཡ། This is the life. མི་ཚེ་ཟེར་འདི་རེད་ད། གུ་དུ་ཨུ་རིས་བར་བ་ཅང་རུང་སྐྲ་དེ་ད་ད་འདི་ཏེས་སྐྱེས་ཤག་སྐྲ་དེ་སྐྱེས་ཡ་ ཤ་རི་བ་མི་ཡ་མཚན་ཤོད་དང་བ། ཤོད་དང་། ཤ་རི་བ་ན་ཡང་ནས་འདིར་ཤག་སྐུ་ཞབས་བེ་དུ་ལོ་རྒྱོ་རོ་འདི་ཆ་རྒྱོ་རོ་ཞུ་དུ་ཤ་ཅི་རི་བ་ན་སྐུ་ཞབས་སུ། ཨ་རེ། ཉི་མ་སྐུ་ཞབས་དུ་ཞུ་བསྡད་མེད་ན་བསམ་ཡས་དེ་རེད་ད་མི་དུ་བསམ་པ་ལ། ཨོ་དེ་འདྲ་འདྲ་བ་ཆ་ཞིག་འདི་ན་ཞུ་དོ། ཨོ་དུ་སི་ད་རྣམ་པ་ཚོ། Okay, everybody, everybody here. Oh yeah, yeah, yeah. What your body knows? Don't you worry now. You can see. All right. ཧ་ཡི་གི་ན། རྙིང་པ་དང་མ་ཚུགས་སྐབས་སུ་རེད་ད། རྙིང་པ་རྙིང་པ། ཨོ། དེ་དེ་ས་ཀྱང་དེ་ག་སུ་བཏང་ཚར་མ་སོང་པས་མ་ཟད་ཀྱང་བཏང་ཚར་ད། ལགས་སོ། ཨ་ནི་ཚང་མ། ཨ་དེ་རེད་ད་ག་དེ་ཡག་པོ་ ཨང་དུ་ཞིབ་འཇུག་བཟོས་བཞག་ཡོད། ག་དེ་གསལ་པོ་འདུག་ཨ་ནི་ནེག་སི་ཊི་བི་ལོག་ལགས་སོ། རྣམ་པ་ཚོ་ག་རེ་ཡིན་ ཨ་ནི་ཐག་པོ་ཆེ། བི་ལོག་དེ་ངས་ཉིན་ཐོ་བཏང་ཚང་མ་ལ་འགྲོ་ཞིག་ལས་ད། ད་རེས་ད་རེས། ཨ་པྲེ་བ་རེ། 18་རེད་པ། ད་རེས་18་ཀྱི་བི་ལོག་ལགས་སོ། ཨ་ནི་ནེག་སི་ཊི་བི་ལོག་མཇལ་ཡོང་། རྗེས་ལ་ག་དུས་ནས་ལྷོད་ལྷོད་བྱས་ནས་ང་ཚོ། ཨོ་ཁེ། ད་ལོ་དེ་ལས་ལོ་ཆུང་འགྲོ་ཡ་ལགས་སོ། ཨ་ནི། ད་ལོ་ཆེ་རུ་མ་འགྲོ་ཞིག་ཆུང་འགྲོ་ཡའི་སྨོན་ལམ་དེ་ཡིན་ད། ཨ་ཚང་མ་འགྲོ་སའི་ཐོག་རྗེས་ཧིན་རྗེས་པ་ལོ་རྗེས། ཨ་རེད། Tibetan, okay. अभी जो है हम अपना यहाँ हमारा अभी ब्रेकफास्ट खा रहा है। ཧོ་ཏ་ལོ། मेरे दोस्तों को मैं आप लोगों को लेके आ रहा हूँ, क्योंकि मेरा चाहने वाला दोस्त बहुत है।